ཨི་ཅ་ཧར་ཏེ་ར་ཇ། Our heroes rewrite the best part of us. ངས་སོ་སོ་ཏོ་ད་རི་ལ། ཚོར་བ་ཅི་ག་མ་རེད། ད་ཅིག་རྒྱ་གར་འགྲོ་དྲན་གྱི་འདུག་ཀྱེ་ཧ་ནི་བ་ནི་འགྲོ་ཅིག་དྲན་གྱི་འདུག་ཚང་མ་ལ་བདེ་ལེགས། ད་ང་ད་ལྟ་ལས་ཀ་ཚར་ར། ད་རིང་ཡང་ང་ག་པར་འགྲོ་རེད་ལབ་ན་ས་ཆ་དེ་མུ་བི་ལྟ་ག་འགྲོ་རེད། AMC་ལ། དེ་ང་ཊའིམ་སི་ཀོ་ཝེར་ལ་སླེབས་ཡོད་རེད་ད་ལྟ། ཊའིམ་སི་ཀོ་ཝེར་ལ་སླེབས་ཡོད། Oh my gosh, so cute. ཨ་ནི་འདི་ཅི་ད་ནི་འདི་ཁ་ལག་དེ་ང་རང་དགའ་བོ་ཡོད། ཨ་ནི་ཟླ་བ་གཅིག་ལ་ཚར་གཅིག་ད་སླེབས་ད་ལ། འདི་གི་ནོ་གོ་པེ་དོ་པ་ཡི་ད་ར་འདི་གླང་པོ། Oh my gosh, ཞེ་པོ། ཨ་ནི་ཁ་ལག་ཟ། འདི་ནི་མུ་བི་ལྟ་ག་འགྲོ་ཡ་ཡིན། དང་པོ་ཡང་གྲོད་ཁོག་ཅིག་པེཊ་པུ་ཇ་བྱེད་དགོས་འདུག་ཨ། Yeah, there we go. ཚང་མ་ཀིམ་ལོག་བསྡད་ཤག་སལ་མོན་རེད་ད། Salmon, fries and burger. Oh my gosh. ཨོ་ག་འདྲ་ཞིག་མོ་ད། ཤི་རིམ་རེད་ཤི་རིམ། Oh my gosh. Oh, burger. Looks so yummy. Try the shrimp. ཨ་མ་འོད་ཞིམ་པོ་འདུག་ད་འདི་སལ་མོན་ཊ་རའི་བྱས་ཡིན། སལ་མོན། ད་ཞིམ་མདོག་དཔེ་འདུག་ཨ་མ་འོད་ཞིམ་པོ་འདུག So yummy. ཡ། དེ་ལ་སུ་རོ། དེ་གཅིག་ཐུག་བཀྲ་ཤིས་བདེ་ལེགས། ད་དེ་དོ་ལོ་ལྟ་དེ་ད། ཨོ་ཡ། དོ་ལོ་ལྟ་ནི་དཀོན་མཆོག་གསུམ་ད་དོ་ལོ་ཚང་མ་ཉོ་ཡ་ཡིན་ས་ད། ཚེ་བརྟན་ཡུ་ཊུབ་སབ་སི་ཀ་རའིབ་ད་1000་ཆགས་འགྲོ། ང་རང་ལ་དགོས་ཅིག་རག་སོང་ད་རེད། སྙིང་རྗེ་མོ། Oh my gosh, finally I got one of my favorite jackets. ང་རང་ཇེ་ཀེ་ཊི་དགའ་དེ་རག་སོང་། ཨ་ཅག་ཨ། ཉེ་ཙ། ད་རེས་གྲང་མོ་འདུག་ཨ་ཅག་ཡིན་འགྲོ་དེ། ཨ་ཅག་གོ་དེ་རེད་ད་རེས། ད་རེས་པིག་ཅར་ལྟ་ག་འགྲོ། པིག་ཅར་ཨར་ཨར་ཨར། ཨར་ཨར་ཨར། ཨར་ཨར་ཨར་ད་ར་ཨར་ཨར་ད་ར། ཨ་ཅག་ཊའིམ་སི་ཀོ་ཝེར་ལ་ཞེ་ཁྲེ་ཁྲེ་འགྲོ་འདུག་ལེ། ད་པིག་ཅར་ལྟ་ག་འགྲོ་རེད། མང་སྤི་ན་འགྲིག་གོ་རེད། Wow, see? ག་ལེ་རེད། པིག་ཅར་ལྟ་ག་ལེ་རེད། པིག་ཅར་ལྟ་ག་ལེ་རེད། Somehow, ཨ་ཅག་མཉམ་དུ་ར། heartbreak feels good in a place like this. པིག་ཅར་ག་རེ་ལྟ་ཡ་རེད་ཨ་ཅག Our hero. ད་པིག་ཅར་ལྟ་དེ་ད། ད་མུ་བི་བྲིས་ནས་ག་པར་འགྲོ་གོ་རེད། ད་ནང་ལོག་འགྲོ་གོ་རེད། ས་ནི་རོགས་པ་སུ་ཡོད་རེད། རོགས་པ་བཀྲ་མོ་ཡོད་རེད། ལྟད་མོ་ཆེན་པོ་བྱུང་སོང་། ཨ་མ་ཚང་མ་ལ། Oh my god. པིག་ཅར་ལྟ་ག་འགྲོ་བྱས། ཨ་ནི་འདི་ནས་ནང་ལ་སླེབས། ཨ་ནི་ད་རིང་ངེད་ཀྱི་ནང་ལ་པེ་ཀེ་ཇི་ཅིག་འབྱོར་ཤག What is this? ཨ་ནི་འདི་ངས་སྟོན་གནང་གོ། འདི་ད་ཅིག་བྱས། ཨ་ནི་མདང་དགོང་ཉོ་ཆ་ཁ་ཕྱེ་ས་ནས། Dun, dun, dun. I bought this from Amazon. Oh, that's nice. Oh my gosh. Okay. Okay. This is very nice. Just, oh, phone འདི་བྱས་རེད་ད། ཨ་ལེ། ཨོ་འདི་ཡག་པོ་འདུག་ད། ཨ་ནི་བ། འདི་ངས་འདི་བྱས་ནས་ཅི་བྱས་ལ། Let's see how it works. ད་ང་འདི་ལ་འགྲོ་དགོས་བསམ་སོང་། ཇིམ་རྩེ་ག་འགྲོ་དགོས་བསམ་སོང་། ག་ཅི་ལབ་ན་ང་གཟུགས་པོ་ད་ང་ཝེ་ཊི་ད་དཔེ་ལུས་ཆགས་ཤག་ར། ཡིན་ནའི་གི་ད་ང་ཁ་ལ་ངའི་གཟུགས་པོ་འདི་ཡ་ཡུ་ལུག་ལུག་བྱས། ཨ་ནི་དེ་ཞིག་ག་ལ་འོ་ད་མ་སལ་འགྲོ་ཅོ། མ་སལ་བཟོ་ཡ་ཊ་རའི་བྱས་ཡིན། But maybe let's try. ཨོ་འདི། ཡ་ད་འདི་བྱས་ར། ནི་ཇིམ་རྒྱག་ར། ནི་གཟུགས་པོ་ཡག་པོ་བཟོ་འདོད་ཡིན་ད། ཨ་ཙི་མོ་ལ་ཡིན་འདི། That's it. ཨུ། ཡག་པོ་འདུག And in the coming summer, summer ལ་ཊ་རའི་བྱས་ཡིན། ཨ་ནི་འདི་བྱས། Oh my gosh. ང་ར་སོ་ཌ་སྐོར་འདི་ལྟ་དེ་ཡོ་ཏག་ཏག་ར་སོ་རེད། དེ་ལ་ལས་ཆེ་ནི་ངས་ག་ལེ་འདུག་ངས་ཨ་མ་ཟ་ལ་ལེ་རེད། ཨ་མ་པི་ལ་མོ། པི་ལ་མོ། བདེ་མོ་ཡིན་ནས། ཨོ་བདེ་མོ་བདེ་མོ། ཨ་ནི་ག་ཅི་དེ་ད་ག་རེ་ཚོར་བ་ག་འདུག་ད་ཨ་རི་ལ། ཚོར་བ་ཅི་རང་མི་འདུག་ད་ཅིག་རྒྱ་གར་འགྲོ་དྲན་གྱི་འདུག་གི་ཧ་ནི་བ་ནི་འགྲོ་ཅིག་དྲན་གྱི་འདུག་ཧ་ནི་བ་ནི་ཡོད། ཧ་ནི་བ་ནི་མེད། तेरी उम्मीद तेरा इंतज़ार करती है, ऐ सनम हम तो सिर्फ तुमसे प्यार करते हैं।